འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། ཧའི་དགའ་དགའ་ཕེ་མི་ལི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་བརྙན་ཐུང་གཅིག་བཟོ་ཡིན་ར། ཡ། བརྙན་ཐུང་དེ་ག་རེ་སྐོར་ལབ་ན་དེ་རིང་སྤྱི་ཟླ་4་པ་ཚེས་པ་5། དེ་རིང་བསྟན་འཛིན་གྱི་མ་མི་ཨ་མ་ངེད་ཀྱི་དགའ་རོགས་སྐྱེ་དམན་དགའ་དགའ་ལགས་ཀྱི་དེ་རིང་སྐྱེས་སྐར་རེད། ཨ་ནི་དེ་བཞིན་ནི་བསྟན་འཛིན་དང་ང་ཚོ་གཉིས་ད་ཆུང་ཆུང་ཅིག་བ། རྒད་པོ་ལྟ་བར་ཌེ་བཏང་བསམ་སོང་ཨ། བར་ཌེ། ཨ་ནི་ད་ང་ཚོ་གཉིས་ཀྱི་ཀེག་ཆུང་ཆུང་ཅིག་ཉོས་ཡོད་རེད་བ། ཨ་ནི་ད་དེ་ལ་དེ་གྲ་སྒྲིག་བྱས་བྱས་ཡོད་རེད་བ་ང་ཚོ་གཉིས་ཀྱིས། དེ་རིང་དགའ་དགའ་གི་བར་ཌེ་ཆུང་ཆུང་ཅིག་བཏང་གི་ཡིན། ཁྱེད་རང་ཚོ་ཚང་མ་ལ་ཨ་ནི་མོ་ལ་ཝིཤ་བྱེད་རོགས་ནས་ཝིཤ་བྱེད་རོགས་བྱེད་རོགས། ཨ་ནི་ཝིཤ་དང་མཉམ་དུ་ཨ་ནི་བརྙན་ཐུང་འདི་མགོ་ནས་ཞུ་དགོས་པར་བྱེད་རོགས་བྱེད་རོགས། ཨ་ནི་ང་ཚོ་དེ་ལ་མོ་གི་སྐྱེས་སྐར་ཆུང་ཆུང་ཅིག་ཆེད་ལ་བྱས་ཡིན་རོགས་བཏང་གི་ཡིན། ད་ལྟ་མོ་ཕ་གི་དུག་ལོག་གྱོན་བསྡད་ཤག་དུག་ལོག་གྱོན་ཚར་ཚུར་སླེབས་ཀྱི་ར། ཨ་ནི་ང་ཚོ་གི་དེ་མོ་ལ་ཀེག་ཆུང་ཆུང་ཅིག་གྲ་སྒྲིག་བྱས་རེད། ཨ་ནི་རྔན་པ་ག་རེ་ཡོད་རེད། རྔན་པ། རྔན་པ། ལབ་ཡོད་མ་རེད་ད། ཡ་ལབ་ཡོད་མ་རེད། སར་པ་རའི་ཛི། སི་ཀི་རེཊ། སི་ཀི་རེཊ་རེད། ཡ། ཡ་སི་ཀི་རེཊ། ཨ་ནི་གཞན་པ་ག་རེ་བྱེད་དགོས་རེད། གཞན་པ་ག་རེ་ལབ་དགོས་རེད། ལའིཀ། Yeah, like, share, ཨ་ནི། Comment, subscribe. ཨོ་ཡ། ཏོག་གི་ཡ་ལ། དེ་དུ་ཚུགས་ཅེ་འདུག་པ་རེད། Oh my god. ང་ཡོད་ན་ཁོ་དེ་ཡ་རྙོག་དྲ་ཡོད་ཤིག་གི་རེད། ཨ་ནི་དེ། ཡ་ཨ་ལོ་རྒྱ་མ་ཨ་ལོ་རྒྱ། དེ་ཚུགས་མི་ར་ཚད་ཅན་དེ་ནི་རེད། ཨ་ནི་དགའ་དགའ་ད་ལྟ་རང་ད་གི་ཆུ་3་པ་ལས་ཀ་ཚར་སོང་། ཨ་ནི་ང་ད་རིང་གུང་སེང་རེད་ར། ཡ། ད་རིང་ང་གུང་སེང་ར། པ་ཕའི་གུང་སེང་ར། Yes. ཨ་ནི་པ་ཕའི་གུང་སེང་ན་དེང་སང་ང་ཚོ་གཉིས་ཡང་མ་འགྲོ་གི་ཡོད་དམ་ཀྱང་། Yes. ཨ་ནི་མོ་གི་བར་ཌེ་ཆུང་ཆུང་ཅིག་བཏང་། ཨ་ནི་དེ་ནི་མ་ང་ཚོ་དགོང་དག་ཡང་མ་ཁ་བ་འགྲོ་གི་འདུག་དེ་སེ་ཡང་མ་འགྲོ་བ་ར་བསམ་ཟེར་བ། ཅི་ལ་དེ་བ་ཁ་ལ་འདྲ་བ་ས་ཨ་དར། དེ་སེ་ཡ་འཁྱམ་འཁྱམ་འགྲོ་བ་བསམ་སོང་། ད་རིང་གུང་སེང་རེད། ཨ་ནི་མོ་ཡང་སང་ཉིན་ནས་གུང་སེང་རེད། སྤེན་པ་ཉི་མ་མོ་གུང་སེང་རེད། ཨ་ནི་ང་པ་སངས་སྤེན་པ་གུང་སེང་རེད། ཨ་ནི་ཡང་འགྲོ་བསམ། ད་རིང་གནམ་གཤིས་ཡག་པོ་འདུག་ར། གནམ་གཤིས། Yes. གནམ་གཤིས་དཔེ་ཡག་པོ། གནམ་གཤིས་དཔེ་ཡག་པོ་དཔེ་འདུག་ཨ་ནི། ཡག་པོ། ཨ་ནི་ལྟ་བ་མ་རེད། ག་བར་འགྲོ་གི་འདུག་དེ་ལྟ་བ་ད་ཨ་ད་པི་ལན་ད་གལ་ཆེ་མི་ད་ག་བར་འགྲོ་གི་ཡིན་ལ་ནི། ཨ་ནི་མཇལ་བལྟས་བ་མ་རེད། ག་བར་སླེབས་འདུག་ཨ་ནི་རྗེས་ལ་ཨ་ནི་པར་བཏང་གི་ར་བལྟས་མ་ལོ། བའི། ཡ་བའི། Birthday girl ལས་སོང་ནས། Birthday girl ནང་མ་མཐོང་འདུག་གས། Birthday girl is coming, birthday girl. ཙམ་ལས། དེ་རིང་ང་བརྙན་ཐུང་ནང་ལ་ཝིཤ་བྱེད་མཁན་དཔེ་མང་པོ་སླེབས་སོང་། ཨིན་སི་ཊ་གྷ་རམ་དམིགས་བསལ་ཨིན་སི་ཊ་གྷ་རམ་ནང་ལ། ཚང་མ་ལ་ཐུགས་རྗེ་གནང་། Birthday to you. Happy birthday, dear Amala. Happy birthday to you. Yeah, thank you. ཁྱོད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱོད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཕྲུ་གུ་ཆུང་ཆུང་འགྲོ་ཚོ་ལས་ཅི། ཁྱོད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱོད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཨ་ཁུ་ཁུ། ཨ་རོ། མི་ཚེ་གང་སྐྱིད་པོ་ཡོང་བར་ཤོག་ཚེ་རིང་སྐྱིད་བྱ་བ་ལམ་འགྲོ། ཨོ་ཁེ། ཚེ་རིང་སྐྱིད། Thank you, thank you, thank you, papi. ཨོ་ཁེ། ད་མ་མི་ཀེག་དུ་བ་ནི་ད་ཀེག་ཕ་རེ་རེ་བྱེད། ཕུ་ཆི་ཕུ་ཆི། ཁོ་རང་པ་དེ། Let's go. Where? གང་ཡོད་རེད། ཨོ་ཁེ། ཁ་ལ་ལ་བ། Okay. And okay. དང་པོ་དུ་བ་དེ་ཚུ་ཚུ་ལོ་པ་ཤོ་ལ་བས། Oh, yes. སྐྱབས་སུ་མཆི་ལ་ཕུལ་ཞུ། Thank you. སྐྱབས་སུ་མཆི་ལ་རེད། སྐྱབས་སུ་མཆི། Okay. ཁོ་རྒྱ་ད། ཡ་ད་ངས་དེ་སང་སྤྲད་བ། ད་དེ་ནི་རྒྱ་ཡོད་དེ། ཡ། ཨ་མ་ང་གཉིས་དགའ་བོ་ར། ཨ་ཕ་ཨ་ཕ་དྲན་ཨ་ཕ་དྲན་ས་ནོ། དྲན། ཨ་བ་རེ་སི་ལ་ཤ་ཤ། ད་ཀེག་འདུག་པ་ཕ་ད་ལེན་ལོ། ང་རང་ས་དེ་ཇོ། ཁྱེད་རང་སྐྱིད་པོ་ཟ་ཡི་ཇོ། ད་ཕ་དེ་དེ་བྱས། It's so yum. དེ་ཙང་ག་ཨ་མ་ལ་ཉ་མ་ཡོད་མ་རེད། ཡོད་རེད། ཨ་ཕ་ཉ་མ་སྤྲད་ཨ་ཕ་ཉ་མ་སྤྲད། No, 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 no. ཨ་ཕ་ལས་ལ་རེད། མ་རེད་ད་ལ་སྤྲད་པ་རེད། ཨ་ནི་སྐེ་ལ་ཁ་ཏ་ཁ་ཏ་གཡོག་པ་རེད། ཁ་ཏ་ཨ་ནི་དེ་ཡིན་གྱི་ཡོད་མ་རེད། ཡ། ཁ་ཏ་གཡོག་དེ་ཤོག་ཨ་མ་ཀེག་བླུགས་འདི་པ་རུ་ཁྱོད་རང་ཚོ། གིཕ་ཊི་ཁྱེར་དང་གོ་རེད་ཤག Give me the expect ཁོ་ཕྱི་མེད་ད་ང་ལས་ཀ་ལི་ད་ལྟ་རང་ལས་ཀ་ཚར་ལི། འདི་ཤག་ཐུགས་རྗེ་གནང་མ་ལག་པ་གཉིས་རེད། འདི་རེད། ལག་པ་གཉིས། From ཏེ་སང་པ་པི་རེད་འདུག་ཨ་ནི་ཁྱོད་པི་པོ་ཡོད་མ་རེད་ཉན་པ། ཏེ་སང་ངས་ཉན་པ་དེ། དེ་མ་མེད་རེད་ལག་པ་གཉིས་སིམ། ཁོ་ཉན་པ། འདི་རེད། མ་མེད་རེད་ལ་ཚང་མ། ཏེ་སང་ཨ་ཅེ་པི་གི་པོ་ས་གོ་འདི་ང་ར་སུས། ཨ་རེད་ཅེ། ད་འདི་ངས་ཁ་ཅིག་ད་དེ་རིང་ནས། ཨོ་ཁེ། ཡ་ལ་སི་ནི་ཅི་སེ་པ་ནི། ཏག་པ་མི་ནི་བློག། 1000 mini. ཡ། མི་ནི་བློག་བཟོ་ར་མོ་ཏག་པོ་ཞིག་མི་ནི་བློག་ཐོམ་འདུག་འདུག་ད་དེ་སྟ་ཏེ་སང་འདི་ལྟ་བ། ཨ་ནི། No, no, that's for you. ནི། ཨ་ནི། ཡ་ཙི་ཙི་ད་ང་ཚོ་ཡ་ཡ་ད་སྐྱེས་སྐར་ལྟ་རའི་འཆར་གཞི་མེད་དྲང་པོ་ཞིག་ར། ཨ་ནི་ཁྱེད་ཡོད་མ་རེད་ཡིན་ཅེ། ང་ལོ་མེད་ཀྱི། ལོ་ཡི་ལོ་ཡི་ང་ར་ཡི་ལོ་མེད་ད་ད། སྤུ་གུ་གཅིག་པུ་ལོ་ཡི་གུ་ད། ཨ་ནི་སྐྱེས་སྐར་ལྟ་ཡ་འདི་ཁྱོད་མ་ར། སྔོན་ཆད་ད་ང་ཚོ་ཡ་སྐྱེས་སྐར་ལྟ་ཡ་མེད་ད་ར་སྐྱེས་སྐར་ལྟ་ཡ་ཨེ་འདྲ་རྩིས་འཁོར་རྒྱབ་མི་འདི་ག་ལ་ང་རང་གཉིས། ང་རང་གཉིས་སྙིང་ག་བི་ཛི་ཆགས་ར་ཏིས་ཁ་ལོར་ཧེ་བི་ཌེ་རུ་ཆགས་སྡོད་ར་ཨ་ནི་ཨེ་རིག་ཨིང་རུ་སླེབས་མ་སྔོན་མ་ཡིན་ན་སྐྱེས་སྐར་ལ་ར་རྔམ་འདི་ཡོད་ཨ་ཡ་ད་ཉི་མ་གཅིག་གཉིས་སྔོན་ལ་ཨ་སྔ་མའི་ཆ་གཅིག་ཉོས་གཉིས་ཉོས་བྱས་ད་མི་འདུག་འདི་ཤ་བེད་བི་ཛི་ཆགས་ད་ང་རང་གཉིས་ཀ་ཁོ་དང་པོ་པུ་ར་ལས་ཀར་ཁོ་དེ་རིང་སྙིང་རྗེ་དེ་རིང་ཁ་ཚིན་ཀན་ཊི་ནིའུ་ལས་ཀར་ཁོ་ཡོད་དེ་རིང་སྙིང་རྗེ་དེ་རིང་ཁོ་གོང་ཟེར་ཁོ་འོང་དེ་རེད། So big. ཟ། So big རྫུན་མ་ཟ་གི་རེད་ཁོ། Oh my God. I know. དེ་ཁ་ཤས་མ་ཟ། ལོ་6་མཉམ་དུ་བསྡད་དུས་ག་ས་ཧ་གོ་ཡོང་ངོ་ཞིག་ད་གི་ར་ཛུ་ཐ་ལི་སྟོང་པ་ཟིན་ར། ཟ་ཟ་ཡ། ཨ་ཅེ་ཙི་མ་ཙེ་ནི་ཡ་ཨེ་འདྲ་རེད་ད་ད། ཆུན་ཆུན་ཆི་ད། བ། དགའ་པོ་ཟ། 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 དགའ་པོ། ད་ཡིན་མ་རེད། ཨོ་ཁེ། ཨ་ནི་སྐྱེས་སྐར་ཆུང་ཆུང་དེ་རང་ང་ནི་ང་རང་སྔོན་མ་ཡིན་ན་གྲ་རྒྱས་པོ་བཏང་གི་ཡོད་དེང་སང་གྲ་རྒྱས་པོ་བཏང་ཡ་གི་དེ་ཡང་ཧ་གོ་ལ། དེ་མི་འདུག་ད། སྔོན་མ་འདྲ་ཨིན་རེད་ལ་ཨིན་ལ་ཧ་ལ་བ་ད། ཨིན་མ་རེད་ད་སི་ཅུ་ཨེ་ཤན་པ་ཡོད་ར། སི་ཅུ་ཨེ་ཤན་པ་ཡོད་ན་ད་ཏིས་ཊཕ་ཊའིམ་འགྲོ་དེ་ར་ང་ཚོ་ཡ། ད་གཙང་མ་གཙང་མ་མ་ལ་ན་ཡ་ད་ཏིས་ཅིག་ཏིས་ཅིག་ད་ལ་བ་ར་ཡ་འགོ་ཚོས་ལ་ཡ་ག་རེ་བྱེད་ན་བསམ་གི་ར་ཡ། འོན་ཀྱང་དེ་ཞིག་དེ་འདྲར་དོ་སྣང་སྐོར་གླེང་མི་འདུག་ཡ། ཡ་འོན་ཏེ་བྱས་ནས་ནི་སྙིང་རྗེ་ག་ག་ད་གི་བསྟན་བཟང་དང་ག་ག་ཁོ་གཉིས། ད་ལྟ་ང་ཚོ་ག་ཅིག་ཁོ་ཁ་ཚིག་ནི་ཀན་ཊི་ནིའུ་ལས་ཀ་འགྲོ་དེ་ར་ཨ་ནི་གད་སྙིགས་ཚང་མ་ཕུལ་ཆ་ཞུ་ཡ་ཨ་ནི་མོ་ཊ་ནང་འཁྱེར་གོ་ར། འོན་ཏེ་ཁོ་སྙིང་རྗེ་དེ་རིང་བསྟན་བཟང་ཁོ་ཉོ་དེ་གཡུག་ག་འགྲོ་སོ་ཨ་ནི་ཞོར་སྟོད་ལ་དེ་ཀེག་དེ་ཉོན་ལེ་ཤི་སྙིང་རྗེ་བསྟན་བཟང་ཉོ་གི་ལས་འདུག་ཟེར། ཁོ་གདམ་ར་ཀེག་ཡ་ཨ་ནི་ཀེ་རོཊ་ཀེག་མ་ཤི་ང་དགའ་བོ་ཡོད། ཏག་ཏག་དེ་ཉོན་ལེ་ཤི་མ་ད་ཨ་ནི་པི་ལན་དེ་དམིགས་བསལ་གལ་ཆེ་མེད་ཡོད། So yeah, you know, anyways, thank you so much, Papi and Tensang. You like carrot cake? Yeah, I love it. Yeah, me too. Black forest ཉོ་བསམ་ས་ཁོ་ལ། ངའི་ལ། འགྲིག་ཤག་ཀེ་རོཊ་ང་ཀེ་རོཊ་ཀེག་གོ་ལ། Yes. ཁོ་དེ་ཉོ་ས། འགྲིག་ལ་ཡིན་པ། So yum. ནང་དུ་ཆུ་ཚོད་3་དང་ཕྱེད་ཀ་ཤག་ང་ནི་3་པ་ལས་ཀ་ཚར་ལས་ནང་ལ་ཡ། ད་ཏིས་དེ་རེ་སི་ཊི་ནི། ག་ག་ག་ཕྱི་ལོགས་མ་འགྲོ་ཤག་གོ་ལ་ཟེར་ཡ། ཕྱི་ལོགས་འགྲོ་ཡ་ཡིན། ཕྱི་ལོགས་བརྙན་ཐུང་རྒྱག་གོ་ལོ་སྙིང་རྗེ་མོ། དེ་གི་ངས་འགྲེལ་བཤད་རྒྱག་ན་རེད། དེ་གི་ངས་འགྲེལ་བཤད་རྒྱག་གི་རེད་བ། ཨ་ལེ། ནང་ལ་ཏིས་དེ། ཨ་ལེ། མོ་ལས་ཀ་ལས་ཆ་ཟེར་བ་ནི། ཁྱེད་དེ་ས་ཨན། ཁ་བ་འགྲོ་འདུག་མ་རེད། ཁ་བ་འགྲོ་ན་ཡིན་བསྟན་མ་རེད། འདི་ང་ཀོ་པི་ཐོན་ལགས་ང་ཁྱོད་ཀོ་པི་ཁོས། ད་ལོ་གི་མེད། ད་ལོ་ཡི་གིཕ། ང་ལ་བར་ཐི་ཌེ་གིཕ་ཡག་ཤོས་འདི་དེ། ང་འདི་རྐང་བཙུགས་བྱེད་དགོས་ད་ཁོ་དེ་སེམས་པ་འཚབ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 ་བྱེད། འདི་ཡ་འདི་ནང་ལ་ར་ཁོ་ག་ཞིག་དེ་སང་ཞིག་འདི་རེད། པི་ཀི་བོག་སི། Yes. ང་ཀོན་ས་ས་ཀོན་ཡང་སྒོར་མོ་5་5་མ་གཏོགས་བླུག་གོ་མ་གཏོགས་ཁོ་འདི་ནང་སྒོར་མོ་5། ཁོ་ཡང་འདི་རེད་ཡ་ཀོན་ས་ས་ངའི་མ་རབས་ཧམ་པ་ཚ་བྱ་འོ་དེར་ཀོན་ཆེ་ཤོས་དེ། ཁོ་ཡང་སྒོར་མོ་གཅིག་གཉིས་འདི་བླུག་མ་རེད་ད་འདི་ན་ཁོ་ཡ་ཨ་ན་གིན་ད་ཚུལ་ཁོ་ར་མ་རེད། སྒོར་མོ་5་ག་ཚོད་ཆ་ན་ར་ཁོ་མགོ་ལས་ཁོ་བླུག་གི་རེད་ཡ། སྙིང་རྗེ་ས་ས་ས་ད་གང་རེད་རེད་ཡ། མ་མི་རྒྱལ་པོ་ས་ལ་ག་སྤྲད་ལབ་པ། གིཕ་ག་སྤྲད་ལབ་པ་དེ་འདི་སྤྲད་སྙིང་རྗེ། དེ་ར་མ་མི་ག་ཅི་ལ་ད་དེ། ཡ། སྙིང་རྗེ། ཡ་ཡ་ལ་སྙིང་རྗེ། བཙུན་མོ་ལ་མ་ཡ། ན་ན་ཁྱོད་རང་ཉ་ར་ནི་ཨ་མ་ཏེ་ས་ལ་སྤྲད་གོ་ལ། ཨ་མ་ཏེ་ས་ལ་དགའ་གི་འདུག་མ། ཨོ་ཁེ་ལ། དེ་ག་ཉོས་རེད་མ། དེ་ག་ཉོས་རེད། ཨོ་ང་དྲན་པ་ཅིག་ག་ལ་གི་ང་ལ་དགེ་ཤེས་ཅིག་བཞག་ཤག་ཨོ་ག་ལ་ཆོག་པོར་འདུག་ད་བས་ལས་ལོག་མི་འདུག་ཡ་དེ་ཡ་དེ། ཉི་མ་ཁ་ཤས་ཕ་ཁྱི་རུ་མ་ར་ཡ་དེ། ག་ས་བཞག་ཡ་སེ། ཉི་མ་ཁ་ཤས་རྗེས་ལ་སྒོར་མོ་300་སྐྱིད་འགྲོ་གི་ཡ། ཉི་མ་གཉིས་ཁ་ཤས་རྗེས་200་སྐྱིད་འགྲོ་རུ་ཚོ་ར་གོམ་པ་དེ་གེ་པ་ར་ཆ་སྐྱིད་འགྲོ་ན་རྫུན་མ་རྫུན་མ། དེ་ཙམ་གྱི་མ་རེད། ཨ་ཡ་ཡ། དེ་དེ་དངོས་གནས་ང་ལ་ར་ཡ། ཉི་མ་ཁ་ཤས་རྗེས་ལ་ཕ་ཁྱི་འགྲོ་ར། ཨ་ཡོ་ཡ་ཨ་ཕ་ཆུ་ཁུ་རེ་དེ་ལ་ཡ། མ་ལས་ཤིང་ཅེ། གཅིག་པར་ང་རང་ཉེ་ཚ་དེ་འདྲ་ཨ་ཕ་པི་ལ་ཡ་ཉེ་ཚ་ཡོད་ད་ཡ་ཤོ། མ་ད་ངས་མ་འདྲ་ངས་འོ་བསམ་ད་ངས་མ་ངས་མོ་གང་མ་རེད། ཡ་ང་ཕ་པི་ཉོ་རྒྱུ་གང་མེད་ཆེ། ཁོ་ང་གཉིས་ཅོ་ཨེས་ཨ་ལོ་རྒྱབ་རྒྱུ་རེད་ཡ། ཨ་ནི་ཁོ་གཅིག་ཉོས་ལེ་ར་ང་མ་ཉོ་ར། མ་ག་ར་ང་ཁ་ཆེ་འཕྲོ་ལ་བཏང་ཡོད་འདི་ལ་ང་རླུང་བསྟན་རྒྱུ་དྲང་པོ་བཤད་ར། ཨ་ནི་ད་ང་ཚོ། ལས་སླ་པོ་མི་འདུག་ཨ་ཡ། སྡེ་བ་ལ་དངུལ་ཟ་ཡ་ག་འདྲའི་དཀའ་ལས་ཁག་པོ་རེད་ར། ཁོ་རང་པའི་ལས་ཀ་བྱེད་སྐོར་ཧ་གོ་ར། ང་ཡི་ད་ལས་ཀ་བྱེད་འགོ་བཙུགས་ནས་མང་ང་དངུལ་ལ་ཝེ་ལུ་ཧ་གོ་འདུག་ཨ་ཡ། སྔོན་ཆད་མི་དེ་ཅ་ལག་ཆོ་མེད་ཀྱི་པེ་ཤ་བཏང་ར་ཡོད་ཉོ་གི་འདུག་ཡ། བེས། ད་དེ་ག་རེ་བྱེད་ཀྱི་ག་རེ་བྱེད་ཀྱི་མ་རེད། ཁོ་རང་ང་ཁ་ཐུག་སྤྲད་ན་ཡག་ས་རེད་བསམ་མི་ཟེར། ཁ་ཐུག་འོ་སྤྲད་ས། མེ་ཏོག་མེ་ཏོག་ཉོས་ན་མེ་ཏོག་གང་མ་རེད། ཡ། པེ་ཤ་པེ་ཤ། ཨོ། སོ་ཡ་ཐེང་ཀིའུ་ག་ག་འདི་ང་ཚོ་འདི་ར་འདི། ང་ཚོ་འདི་ར། མ་མ་ལ་ར། དེ་ས། དེ་པ་པི་ཁྱི་འགྲོ་དང་ཉི་མ་ཁ་ཤས་བྱས་ལ་ར་300་ཕ་ཁྱི་འགྲོ་ར། ཨོ་ཨོ། ཨོ་ལ་སོ། ཨ་ཙི་ཙི་མི་ཙི། ཡ་ཡ་ཐེང་ཀིའུ་ཐེང་ཀིའུ་ཐེང་ཀིའུ། དེ་ས་ཁྱེད་རང་ཁ་ཅིག་གིབ་པའི་ཐེང་ཀིའུ་ལ། ཨ་ཀེ། མ་མ་ར། མ་ལ་ཡིན་ཅེ། དེ་མ་མི་ར། ཡ། ཝེ་ཁ་ཅིག་འགྲིག་ར། ཨ་ནི་ད་འདི་ཅག་ང་ཚོ་ཕྱི་ལོགས་འགྲོ་ར། ཨ་ནི་ང་ཚོ་ཀོན་ཊི་ནིའུ་ཀོན་ཊི་ནིའུ་རྒྱག་དགོས་ར། ཏིས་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 སྙིང་རྗེ་མོ་ཏིས་ཏིས་རྒྱག་དགོས་ར། སོ་ཡ། See you later. ང་ཚོ་དོ་ལོ་རྗེས་ཡིན་ར། ཁ་ཅིག་ལ་ང་ཚོ་རི་ཁ་ལ་འགྲོ་ཡ་ར། ཨ་ནི་ཏིས་གནམ་གཤིས་ཏིས་གྲང་མོ་འདུག་ཨ། ཨ་ནི་ཏིས་ཅིན་དོ་ལོ་ཅན་ཆེ་ཡིན་པ། ག་ག་ཡི་འཁྱག་རི་ལ་ས་ཆ་མ་དེ་གྱོན་འགྲོ་ན། སོ་ཡ་ད་ང་ཚོ་ད་ལྟ་དོ་ལོ་ཅན་ཆེ་དེ་ནས་ད་ང་ཚོ་འགྲོ་ཡ་ཡིན། མོ་ན་ཤེས་ཚ་ཡིན། ག་ག་ལེ་སོ། ང་ཚོ་འགྲོ་ཡ་ཡིན། ཨ་ནི་ཡ་ག་ལི་ར་སྟོན་འོ་ལ། ལམ་ཁ་ནི་བིའུ་སྙིང་རྗེ་མོ་ར། བིའུ་བེ་ངེ་ཏི་སིས་རྒྱག་འོ་ལ། སོ་ཡ། Yo, yo, man. Yo, yo, man. Yo, yo. ཨོ་སྙིང་རྗེ་དྲགས། Hi. ད་ང་ཚོ་སླེབས་སོང་། སླེབས་སོང་། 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 Watch a man. Watch a man. What? So guys, ད་ང་ཚོ་གོམ་པ་རྒྱག་ནས་ཏིས་སུ་སླེབས་ཡིན་པ། ཨ་ནི་ས་ཆ་ཨེ་འདྲ་སྙིང་རྗེ་མོ་འདུག་ཡ། Oh my god. ང་ད་ཡའི་སེམས་པ་སྐྱིད་པོ་ཆགས་སོང་། དྲང་པོ་བཤད་ང་ཨེ་འདྲ་ཡོད་དགོས་ཨེ་འདྲ། རི་འགྲོ་ཡོད་རྒྱུ་འགྲོ་མི་འདུག་ས་ཆ་སྟོང་པ་སྟོང་པ་གུ་ཡངས་པོ་ཡོད་རྒྱུ་འགྲོ་ང་དཔེ་དགའ་བོ་ཡོད་ར། སོ་ང་ད་ད་ལྟ་ང་ཚོ་ཏིས་བསྡད་དེ་ཡོད་དེ་ལ། ག་ག་ཁ་ཅིག་ན་ག་ག་ཌོ་རོན་བཏང་དེ་ཞུ་ཡ། ཨ་ནི་ས་ཆ་སྟོང་པ་སྟོང་པ་ཡག་པོ་འདུག་ཨ་ནི་དམིགས་བསལ་གྱི་ཌོ་རོན་བཏང་ཌོ་རོན་བཏང་ས་སྟོང་པ་ཡོད་ན་ཡག་པོ་རེད་ཡ། ཁ་ལོ་རེད། སྡོང་པོ་རིང་པོ་རིང་པོ་ཡོད་རྒྱུ་འདུག་ཨ་འདྲ། ས་ཆ་འགྲམ་འགྲམ་ཁང་པ་ཆེན་པོ་ཆེན་པོ་ཡོད་རྒྱུ་འདྲ་བོ་འདྲ་ལ་བཏང་ན་ར་ཡོང་མ་རེད་དེ། མེ་བི་ཁ་རེ། ཨེག་སི་ཌེན་ཊི་ཆགས་སྲིད་པ་ར། ཁེལ་སྲིད་པ་ར། ཌོ་རོན་འདི་ཀེམ་ར་འདི། སོ་དེ་བཞིན་ས་ཆ་དེ་སྟོང་པ་དེ་འདྲ་ལ་བཏང་ཐུབ་ན་སོ་སོ་ཡག་ག་འདུག་ཨ་ནི་བིའུ་དཔེ་སྙིང་རྗེ་མོ་ལེན་ཡ་འདུག་ད་གང་ཞིག་ག་ག་ས་ཕར་བཏང་ག་འགྲོ་སོ་ཡ། ང་འདི་བསྡད་ཡོད་ར། ང་རང་དེ་ག་ཕོན་འགྲོ་ལྟ་བསྡད་ཡོད། རིལ་འགྲོ་སོས་འགྲོ་ཕྱིན་བསྡད་ཡོད་ར། སོ་ཡ་དེ་རིང་སྐྱེས་སྐར་དེ་ད་ང་རང་ཞིག་སྐྱེས་སྐར་ར་དེ་རིང་། ཨ་ནི་དེ་རིང་ང་རང་ཅིག་སྐྱེས་སྐར་ར། ཨ་ནི་ག་ག་ག་བ་འགྲོ་ག་ཡ་ལ་ས། ཨ་ནི་ངས་ང་ས་ཆ་ཏིས་ཅིག་འདི་རྒྱལ་ས་དང་འདི་ཟང་ངེ་ཟིང་ངེ་ཤོ་པིང་མོ་གོ་ང་འགྲོ་མེད་ལན་པ། ཨ་ནི་ཡ་འདི་དེ་ག་སི་རི་ཁ་ལ་འགྲོ་ཡ་མིན་ན་འདི་ཆུ་ཡ་རྒྱུག་ཆུ་དེ་ཡོད་ས་དེ་འདྲ་ལ་འགྲོ་ལན་པ། ཨ་ནི་ཁོ་དེ་ལ་ཁྲིད་སོ། ཁོ་ཁ་ཅིག་ངས་ནི་དེང་སང་ཁོ་ཉི་དྲོར་ས་ཆ་དཔེ་སྙིང་རྗེ་མོ་འདུག་ཁྱོད་དགའ་ས་རེད་ལ་ཟེར། ཨ་ནི་འགྲོ་དགོས་ལ་ཟེར་ན་འོ་འདིར་སླེབས་ཡིན་ར། ཨ་ནི་ཡ་ཨ་ནི་གཞན་པ་ག་ལ་འོར་ད། སྐྱིད་པོ་འདུག་གནམ་གཤིས་ཏག་ཏག་རེད་ཤག་ཡོད་ཡོད་ཚ་བ་མི་འདུག་གྲང་མོ་གྲང་མོ་གྲང་མོ་གྲང་རྐྱང་མི་འདུག་ཏག་ཏག་འདྲ་བོ་རེད་ཤག་ང་འདི་དེ་སྐྱིད་པོ་ཕྱིན་ཏེ་ཁོམ་པ་ཨོ་སི་ཀྱང་ང་ཚོ་ཡ། ཨ་ནི་ག་ག་ད་དེ་སན་ཕར་ཌོ་རོན་བཏང་འདི་ཤི། སུ་ཡ་ད་སྔོན་བྱས་ན་ང་སྐྱེས་སྐར་བཏང་ཡ་གི་ཨེ་འདྲ་ཁའི་འཆར་གཞི་མེད་ར་ཡ། ཨ་ནི་ག་ག་གི་ཡིན་ཅེ་ག་ག་ད་དེ་སང་གི་ཊྲེག་ཊར་འདྲ་བོ་ཞིག་ལུས་འདུག་ག་དེ། ཡ་ཨ་ནི་ག་ག་ད་དེང་སང་གི་ཀེག་འདྲ་བོ་ཉོས་བཞིན་ཁྱི་ལི་ཤི་ང་ལས་ཀ་ནང་ཚུད་ལི་དུ་ཡོད། ཨ་ནི་ཡང་བརྙན་ཐུང་བཟོས་དུས་སྐབས་སུ་ཏིས་ཤིག་ཡང་རྣམ་པ་འདྲ་སྟོན་དོ་ལོ་འདྲ་མ་གོན་ན་ཡང་ཅོག་ཙོ་དང་ཨེ་འདྲ་རང་གདོང་འདྲ་འདྲ་ལི་ཤི་ན་ཡག་པོ་མི་འདུག་ཨ་ཡ། ལྟ་ངན་ལ་ཡི་གུས་ཞབས་འདྲ་ཞིག་དགོས་ར་ཡ། དེ་བཞིན་ཏིས་ཤིག་མེག་ཨབ་ཅིག་བྱུག་ཨ་ནི་དོ་ལོ་ཌྲེ་སི་དེ་གྱོན་བྱས་ནས་དེ་ག་སེ་ཀེག་ཅིག་གཏུབ་ཡིན་པ། ཨ་ནི་ཡ་ཨ་ནི་འདི་རེད། ཨ་ནི་ག་ག་སྙིང་རྗེ་ཁ་ཚིག་ནས་ལས་ཀ་འགྲོ་དེ་རེད། དེ་རིང་ད་སང་ཉིན་གུང་སེང་ར། ཨ་འདི་བྱས་ནས་གིཕ་དམིགས་བསལ་ཉོ་ཡ་རག་མི་འདུག་ལབ་ན་ད་ཉོ་ཡ་རག་མ་རག་ཨ་འདི་ད་གལ་མ་རེད་ར། ཡིན་ནའི་ཁོ་ག་རེ་ཉོས་ན་ང་དགའ་གི་མེད་ཡོ། དེ་ང་གཉིས་ཅོའི་སི་བེད་ཁག་ཨ་མ་འདི་འགྲམ་ལམ་ཅོ་ཚ་ལ་ཧ་རེ། མང་པོ་རྒྱ་ཚ་ཡི་བར་ཌེ་བཏང་དུས་ཡ། ཡང་བསྐྱར་རྒྱ་མོ་བ་བྱས། གནོད་སྐྱེལ་མཁན་མང་དྲགས། ཧེ་ལི་ཀོབ་ཊར་ཞིག་འགྲོ་ཟེར་ད་གིན་ཊྲེག་ཊར་ཅིག་སླེབས་ས། ད་ཡང་ཚ་སོང་བསམ་ཟེར་ཡང་དེ་ཡང་ཌོ་རོན་འགྲོ་ཡང་སྐོར་ལ་དེ་ཤི། དེ་སང་ཨ་མ་ཌོ་རོན་བཏང་ཡིན་པས། ཨ་མ་རྒྱབ་ལོག་ཤོག་ད། སྐྱིད་པོ་བྱུང་ཟེར། Yes. ཨོ། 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 མེ། མ། སྐྱིད་པོ་དེ་ཨ་མ། Yes. ཌོ་རོན་བཏང་དུ་ཤ། ཌོ་རོན་འདི་ར་ལོ་གཅིག་རྗེས་ལ་ཁ་པིར་ད། ག་འདྲ་ཡག་པོ་ཆགས་ནོ་ཞུ་གི་རེད། གཞན་པ་བཏང་གོ། ཁོ་ཞུ་བི་ཛི་ཞུ། ད་ག་སྐོར་ར་རྒྱག་བཏང་གོ་ལ་སི། ཌོ་རོན་བཏང་དུ། ད་སྐོར་ར་རྒྱག་གི། དེ་ལ་བཏང་ཡག་པོ་བཏང་བཏང་ཡག་པོ་འདུག་ས་ཆ་ཡ་སྟོང་པར་ད་པ། ས་ཆ་སྟོང་པ་ཡག་པོ་བྲལ་འདུག་ར། ཡ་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 ཡ། དེ་ཚོ་ཨ་ཕ་འགྲམ་རྒྱུ། ཁོ་རང་གཉིས་འདྲ་མ་འདྲ་བྱེད་དེ་ད་ད་ཌོ་རོན་ལ། ཨ་ཕ་དང་བུ་འདྲ་བྱེད་ད་ད། ད་རྒྱ་དེ་གཉིས། འགྲོ་འགྲོ་འགྲོ་འགྲོ། ཚ་ཚ། Behind the scene ལྟ་ལོག་གི་ཚོ། ཌོ་རོན་དགུ་དེ་ཤིང་ཆེ། Our hearts beat to the city streets. We began to feel the fire. We rise like tall buildings as the chemicals, they take us higher. The night's young and it's just begun as she puts her hand in mine. We wanna chase the night, wanna dance to the light, pull the stars from the sky, just two hearts running wild. Never sleep, never stop, as we shout from the top. We're gonna, we're gonna be two hearts running wild. ད་ཌོ་རོན་བཏང་ཚར་ཡིན་པས། ཌོ་རོན་བཏང་ག་རེ། ཞུ་བཏང་ས། ཌོ་རོན་ནང་ཕིར་མ་འདུག་ཁྱོད་ནང་ཕིར་མ་ལྟ་བས། ཅིབ་སི་དེ་ཤི། ཤི་མི་དེ་ཨ་མ། པ་པི་རི་ཀ་སོ་དེ་ཤི། I like paprika. ས་སྙིང་རྗེ་ད་མ། པ་པི་དང་ཁེ། Okay. བིའུ་ཏོ་ད། Look, Gaga. དེ་གྲོང་གསེབ་ཀྱི་འདུག Oh my God. Wow. ངས་ད་ག་ག་ཏ་ཀིས་first time taste བྱེད། ཧེ་ཀུ་མུ་ཡ། ཨོ་ཅམ་ས་ཡ། ཅི་དང་ག་ག་ལེ་མོན་ག་བ་རུ་གུ་ཤི། ངས་ཁྱོད་ཀྱི་འདི་ག་ཡོད་བསམས། ལེ་མོན་རང་ཟ་ཡ་ག་བ་མ་ཡོད། ག་འདྲ་ད་དངོས་གནས་རི་བིའུ་བྱེད་ལ་ད་ཏ་ཀིས་མ་ཟ་མཁན་མང་པོ་ཡོད། ཟ་མ་མྱོང་མཁན་མང་པོ་ཡོད་ཀྱི་རོ། ད་གོ་མི་འདུག་ང་དགའ་མ་སོང་། ཁ་ལས་ང་ཡང་ཞིམ་པོ་བྱུང་སོང་། ང་ཅི་ད་ང་སྐྱུར་མོ་ཞེ་དྲག་དགའ་བོ་མེད་དེ་ར་ཁོ་སྐྱུར་མོ་དགའ་བོ་ར། ཨུལ་ཊ་ས་དེ་རིང་ད་ང་ནི་ཏ་ཀིས་ཞིམ་པོ་བྱུང་སོང་ཡ་ཁོ་ཞིམ་པོ་བྱུང་མི་འདུག་འོ་ད་འོ་ད། རེ་ཇེག་ལ་སོང་། ཏ་ཀིས་ཞིམ་པོ་ཡོད། You want taste? I taste that. ཁོ་ཟ་འདོད་མ་རེད། Spicy do I like? Spicy ཞེ་དྲག་མི་འདུག་ཞིམ་པོ་འདུག་ཧ། ཡ། ཞིམ་པོ་ད་དེ་ཆིབ་སི། That's not spicy, spicy. ཁ་ཚ་བོ་དེ་ཁ་ཚ་བོ། ག་ག་ཡི་ར་ག་ག་དེང་སང་ར་ཊིག་ཊོག་ལ་ཨིན་ངེ་ཞུ་ཤ། ཊིག་ཊོག་ལ་ཡ་ཌན་སི་ཡོད་ཁྲག་འདུག་ཨེ་དེ། ཊིག་ཊོག་ལ་ཡ་ཊིག་ཊོག་བཟོས་ནས་གང་ལ་ཁྱིམ་ད་ཁོང་ཚོ་སུམ་ཌན་སི་ཞུ་ལུ་ཡོད་ད་ཁྱེད་ཚོ་ལྟ། ཨ་ནི་ཊིག་ཊོག་ག་ར་ཨའི་ཌི་མིང་ག་ར། ལ་ད་ང་པྲོ་མོཊ་བྱེད་མེད་ད་ལོ། ངས་རྗེས་ལ་ལའོ་ག་ཅི་ལ་ཡོད། ཊིག་ཊོག་མིང་ག་ར། མི་སི་ཊར་ག་ག། མི་སི་ཊར་ག་ག་ཊིག་ཊོག་མིང་མི་སི་ཊར་ག་ག་ར་ཤི་ར་ཁྱེད་ཚོ་ལྟ་ལོ། ག་ག་ཅི་ཌན་སི་ཡ་ཧིབ་ཧོབ་ཌན་སི་ཌན་སི་སི་ཊེབ་ཚང་མ་ཡོད་རེད་ཡ། ཤེས་གཅིག་པུ་ཅན་ཞིག་ད། དེ་ཚོ་ར་ཊིག་ཊོག་ལ་ར་ཊིག་ཊོག་སྟོན་ལ་ཤེས་མི་འདུག་ད། ཁ་ཆུ་རེད། གཏོང་བ། ཕོ་ལོ་མི་འདུག་ཨིན་ཇི། དེ་བུ་དེ་ག་ཅི་ཊིག་ཊོག་ཅི་བཟོས་འོ་ཟེར་ང་། What? མ་རེད་མ་རེད། སེ་ག་ནེ་པཱལ་གྱི་བུ་ཅིག་རེད། ཁོ་ཊིག་ཊོག་འདི་ཝའི་རལ་འགྲོ་ཡོད་ཝའི་རལ། ཧ་གོ་ཏ་སི་ལུ་དེ་ར། ཏ་སི་ལུ་དེ། མ་རེད་མ་རེད་གཞན་པ་ཅིག་རེད། སྐྱེ་དམན་ཡོད་རེད་ཁོ་ར། ཨ་ནི་ཁོ་ཁ་ལོར་ད་ཊིག་ཊོག་ཅིག་ཁོ། ཊིག་ཊོག་ཤར་འགྲོ་རེད་ད་ཁོ་ཡའི་སྐད་འདུག་མི་དེ་ཚོ་ཁོ་མཉམ་དུ་ཡའི་མང་པོ་ཇོན་ཞིག་ད། མཚམས་མཚམས་སྐྱེ་དམན་ངན་ཅག་རི་ཧྲབ་ཞིག་འདུག་ཁོ་ད་ངའི་རག་མི་འདུག་ཁྱོད་ག་རེ་སྐྱེ་དམན་འདུག་ང་གི་འདུག་ལོ་པུ་ར་ཁྱེར་རོ། འདུག་ལོ་ཁྱེར་ཡ་ཁྱོད་བི་ཌིའོ་འདྲ་མེད་སོང་ལ་ཟུག་འདུག་ལ་ཟེར་རོ། ཨ་ནི། ཐ་ལི་མི་འདུག་ཁོ་ཚོ་འདི་བྱེད་འདུག་ཅེ་ལེན་ཇི་བྱེད་འདུག་ཅེ་ལེན་ཇི། ཅེ་ལེན་ཇི་ཤོར་ན་ཨ་ནི་ག་རེ་བྱེད་ན་ལག་ནས་བྱེད་དགོས་འདུག་བྱེད་དགོས་རེད། དུག་ལོག་འདུག་རེད་འདྲ་མེད་བྱེད་འདུག་ཁ་ག་རེ་ལེགས་འདུག་ར། ཁོ་གཉིས་རྩེ་རྒྱག་གི་འདུག་ཡ། ག་རེ་བྱེད་དགོས་ལ། ཊིག་ཊོག་ཊིག་ཊོག་བྱས་ནས་ངའི་ནང་ལ་ཟ་ཡ་ཐོན་གི་ལེགས་འདུག་ག་རེ་ལེགས་འདུག་ཁོ། དེ་རུ་བོར་ཆུ་དེ་ཆུ་དེ་གས། ཆུ་དེ་འོ་ད་དེ་མ་ད་གོ། ཆུ་དེ་ཀེམ་ཀེམ་རྩེ་གི་འདུག་ཨོ་ལེས་ད། དེང་སང་། ད་གྲོད་ཁོག་རྒྱག་ཡོད་ད་པོ་པོ། དེང་སང་ངས་ཅི་ལབ་དགོས། པར་ཊི་རེད་ཡ་པར་ཊི། པར་ཊི་ནང་ལ་ག་རེ་བྱེད་ཀྱི་རེད། དེ་ག་ཅི་ད་ད་ཀན་མ་ལ་ན། ཡི་ཤི་ཅི་པ་ཡེ་འདི་དྲག་ཅིག་འདུག་ད། ག་རེ་བྱེད་དོ། ཡི་ཤི་གྱོ་གེ་དེ་ཚ་པོ་ཚོ་གོ་ནེར། ཤི་གོ་མར་ཤི་གོ་མར། པུལ་དེ་ལྟར། དེ་ས་ཤི་གི་ད། མཐོང་མི་འདོད་དེ་ཝལ་ཏོ་ད། ག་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 གུ་ལ་པེ་ད་ཕ་ཤ་ད། དེ་ཁོ་ཡག་ཐོན་དེ་དེ་ཨ་ཅི་ང་། དེ་ཟ་ལ་ཟ། རྒྱབ་ལོགས་བིའུ་ཡོད། ཡིན་ད། 1 2 3. ཅི་ད་ཅི་ད། རྐང་པ་གཡུག་ཤོད། So guys, ད་ང་ཚོ་ད་ལྟ་གཞི་ནས་ཚར་སོང་ར། ཨ་ནི་ཡ་ག་ག་ཌོན་བཏང་ཚར་སོང་། ང་ཚོ་ཏིས་བྷི་རེག་འགྲོ་ལེ་ཡིན་པ། ཅིབ་སི་འགྲོ་ད་འདི་དེ་ག་ཟ་རོ་ཁྱེའུ་དེ་ས། And then དེ་ག་སི་ནེག་སི་འགྲོ་ཟ་ཁྱེའུ་དེ་ས། ཨ་ནི་ཡ། ད་ང་ཚོ་མར་ལོག་ཡ་ཡིན། ད་ནི་མ་ཏིས་གོམ་པ་རྒྱག་དགོས་རེད། མོ་ཊ་ཕར་ཕར་བཞག་ཤོད་ར། འོན་ཀྱང་ད་ནི་མར་འགྲོ་ཡིན། འདི་ཅིལ་ག་བ་འགྲོ་འདུག་ཁྱེད་རང་ཚོ་མུ་མཐུད་སྲིད་དེ་ར་ནང་སྟོན་དགོས་ར། ག་ག་བིའུ་བིའུ། Oh my God. མ་ལོ་དེ་ར་ཐང་གི་ང་བི་ཌིའོ་བཟོས་དེ་དེ་གུ་རུ་གུ་རུ་ལ་ཌིས་ཊརབ་བྱེད་མཁན་ཞིག་སླེབས་ས། དེ་དེ་ཞིག་དེ། ཧེ་ལི་ཀོབ་ཊར་པ་རའི་ཝེ་ཊི་རེད་ས་ར། ཚ་བོ་ཞིག་བླངས་ཤིག་ད། ཤ་ཡི་ཚེ་དེ་ངན་འདུག་གི། ང་ཚོ་ནི་མ་ང་གོམ་པ་རྒྱག་འགྲོ་དེ་བ། ས་ཆ་ནི་འདི་གི་ཁོ་ཚོ་པ་རའི་ཝེ་ཊི་ར་བ་དེ་ཡིན་གྱི་རེད། ཚ་བོ་ཞིག་བླངས་ཤིག་ད། གུ་ཅུ་མ་དང་། དེ་དེ་ཡིན་གྱི་ད་པ་པས་ངའི་བསམ་པ་ལ། མི་དངུལ་སྤྲད་ནས་འདི་སྐོར་ར་རྒྱག་འགྲོ་མཁན་ཞིག་ཡོད། སྐར་མ་40་31་འགྲོ་མཁན་འདི་ཡོད། དངུལ་ལེན། འོ་དེ་རེད་བསམ་གྱི་འདུག་ངས་པ་རའི་ཝེ་ཊི་ད་ཁོ་ཚོའི་ཁག་པོ་ཡིན་གྱི་རེད་འདྲ། ད་ང་ཚོ་དེ་ཐའི་གི་རེ་སི་ཊོ་རན་ལ་སླེབས་ཡིན། ད་ག་གེ་དེ་རིང་ང་ཐའི་ཅིག་སྤྲད་ཡིན་ལ། ཐའི། ཐའི་ག་ལ་ཆི། ཐའི་ག་ལ་སྤྲད་བསམ་ང་མིག་མི་འདུག་ལྟས་ངན་མི་ལས་ཀ་སྤྲད་ཀྱི་མི་འདུག་ཚུར་ཆ་ག་སུ་འགྲོ་སོང་ཝེ་ཊར་མི་འདུག་ཚེ་རིང་ཚེ་རིང་འོ་གི་ད་ནི། དེ་ས་ག་ལ་ལས་སོ། ཁུ་ཅིག་གུ། Yum. Yum. ཨའི་སྐོར་མོ་ལ། ཡ། ག་ངས། ཨོ་ཏེ། ཁ་ལག་ཟ་དེ་ཁ་ལག་ཨེ་འདྲ་ཞིམ་པོ་འདུག་ཁ་ལག་ཞིམ་པོ་འདུག་ང་གྲོང་ཁྱེར་མ། ཟ་ཟ་ག་ག་ཡང་ག་ཆིག་མ་ཞིམ་པོ་འདུག་ད་ཌེ་ཛར་ཊི་ལས་ཌེ་ཛར་ཊི་ཌེ་ཛར་ཊི་ཐའི་གི་ཌེ་ཛར་ཊི། འདི་ག་རེ་འདི་འདི་འདུག་འདི་ཤ་ཨམ། འདི་རྗེས་ལ་གཅིག་རེད་འདུག་གང་ཞིག་དེ་ག་ཡིན་ནའང་། དེང་སང་གི་རི་བིའུ་ཅིག་ལྟ་ལོ། ཡ། ཨ་ནི་ཟ་དགོས་རེད། ཨ་ནི་ཧའོ་མ། ཅའི་ང་ཅའི་ཅའི། ཡ་ཨ་ཅེ། ཨ་ནི་དུ། ཞུ་གི་དེ། Really? དེ་ལྟ་ད་ཀེམ་ར་ལ། I look like a coconut. ཀོ་ཀོ་ནཊ་ཡོད་ལ་སོང་། ཀོ་ཀོ་ནཊ་ཡོད་ལ་སོང་། ཀོ་ཀོ་ནཊ་ཡོད་ལ་སོང་དྲན་ནའོ། མ་མི་ཅིག་སྤྲད་ལོ་ལོ་ཁ་སང་། དོ། དེ་ས་ཡེ་ཐང་ཅིག་ཤིང་ཅི། མོ་ར་ན་གཉིས་ཤོར་སོང་། བི་ཌིའོ་འདི་མཚམས་བཞག་གི། ཨ་ནི like, share, comment, subscribe. See you next time. Wonanga, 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 Gaga family.